མཁན་རིན་པོ་ཆེ། སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པ་ཟེར་ཀྱང་ད་ལྟ་དེ་ མ་རེད། མཁན་རིན་པོ་ཆེ། མཁན་རིན་པོ་ཆེ་དགུང་ལོ་10པ་དང་དཔེ་ཉམས་ལེན་གནང་གི་ཡོད་ཡིན་ན་རིག་པ་དེ་དཔེ་སྤུ་རིག་པ་ཁྲ་བོ་ཁྲ་བོ་དེ་རེད། ད་ནི་ཅི་ཞིག་ཟེར་བ་ད་དེ་ཡང་ད་དུང་ཁོང་རྣམ་པ་ཚོས་ཡང་ཡང་སངས་རྒྱས་ས་ལ་སེམས་བསྐྱེད་ཡོད་དམ་མེད་ཁྱད་པར་ཆེན་པོ་ཆགས་སོང་ཨ། ཨོ་ལགས་སོ། དེ་ཡིན་དུས་ད་ང་ཚོ་སེམས་བསྐྱེད་པ་ནི་གཞན་ལས་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ནས་སེམས་ཅན་གྱི་དོན་དུ་སངས་རྒྱས་འགྲུབ་པར་འདོད་པ་རེད་བ། ཨ་རེད། རེད་མ་རེད། རེད་ན་སངས་རྒྱས་ཚར་ནས་སེམས་ཅན་གྱི་དོན་དུ་སངས་རྒྱས་ཐོབ་པར་འདོད་པ་ཡོད་མ་རེད། ཆུ་བརྒལ་ཚར་ནས་ཡང་བརྒལ་དགོས་ཡོད་མ་རེད། དེ་ཁས་ཡོད་མ་རེད། ད་ལྟ་ང་ཚོ་དཔེར་ན་སངས་རྒྱས་ལ་སོགས་པ་དེ་ཚོ་ནི་ཚང་མ་དཔེར་ན་སངས་རྒྱས་འཕགས་པ་དེ་ཚོ་ནང་པ་སངས་རྒྱས་པ་ཡིན་ཟེར་བ་རེད། ཨ་ནི་ཁོ་རྒྱུད་ལ་སྐྱབས་འགྲོ་ལ་སོགས་པ་ཡོད་གསུང་ཡ་དང་། ཨ་ནི་ཁོ་ཐེག་ཆེན་པ་ཡིན་ཙང་ཐེག་པ་ཆེན་པོ་ཡིན་མིན་དེ་བྱང་ཆུབ་སེམས་ཡོད་མེད་ལ་འགྱུར་ལྡོག་བྱེད་དགོས་ཡིན་ཙང་ཐེག་ཆེན་པ་ཡང་རེད། བདག་ཅག་སྟོན་པ་ཐུབ་པའི་དབང་པོ་ལྟ་བུ་ཡིན་ན་ཐེག་པ་ཆེན་པོ་གང་ཟག་རེད། ཉམས་སུ་གསུངས་མ་དེ་དང་། མ་དེ་ཁོ་རེད། བསམ་དུ་མི་བསམ་ནས་ལན་ཕེབས་ཡོད་མ་རེད། སངས་རྒྱས་ཐོབ་འདོད་ཀྱི་བློ་ཡོད་དང་མེད་ཟེར། སངས་རྒྱས་ཤཱཀྱ་ཐུབ་པའི་དེ། སངས་རྒྱས་ཤཱཀྱ་ཐུབ་པའི་རྒྱུད་ལ་སེམས་ཅན་གྱི་དོན་དུ་སངས་རྒྱས་ཐོབ་འདོད་ཀྱི་བློ་ཡོད་དང་མེད་ཟེར། སེམས་ཅན་གྱི་དོན་དུ་རང་ཉིད་སངས་རྒྱས་ཐོབ་འདོད་ཀྱི་བློ་ཡོད་མ་རེད། ཡོད་མ་རེད་བ། དེ་ཡོད། བྱས་ཙང་སེམས་བསྐྱེད་པ་ནི་གཞན་དོན་ཕྱིར། གཞན་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་འདོད་ཟེར་བས། དེ་གཞན་སེམས་ཅན་ཐམས་ཅད་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པ་དེ་ཡོད་ཆོག་ལ། དེ་གཞན་དེ་ཡོད་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་འདོད་པ་དེ་ཡོད་ཆོག་ལ། རང་ཉིད་སྡུག་བསྔལ་དང་བྲལ་བར་འདོད་པ་དེ་ཡོད་མ་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ། གཞན་གྱི་དོན་དུ་སུ་སངས་རྒྱས་ཐོབ་པར་འདོད་པ་རེད་ཟེར། སེམས་ཅན་ཐམས་ཅད་ཨ་ནི་སངས་རྒྱས་ཐོབ་པ་དེ་འདོད་ཡོད་རེད། སེམས་ཅན་ཐམས་ཅད་ཟེར་མ་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར། གཞན་གྱི་དོན་དུ་ཕྱིར་དུ། གཞན་གྱི་དོན་དུ་སུ་སངས་རྒྱས་ཐོབ་པར་འདོད་པ་རེད་ཟེར། དེ་དགོས་མ་རེད། དེ་རིན་པོ་ཆེ་ངོ་དེ་རིག་པ་ཁྲ་བོ་ཁྲ་བོ་བཏང་ཡོད་ད། ལགས་སོ། ཨ་ནི་ད་རིང་གི་